སློབ་ཚན་བཞི་བ། ཁྲུང་ཁྲུང་དཀར་མོ། རྩོམ་པ་པོ་ཚེ་འབར། ཁྲུང་ཁྲུང་དཀར་མོ་ནི་གཡུང་ཞིང་གསོན་ལ་གཤིས་ཀ་འཇམ་པའི་བྱ་ཞིག་ཡིན། ངག་རྒྱུན་དུ་ཁྲུང་ཁྲུང་དཀར་མོ་ལ་བྱ་ཚེ་རིང་ཞེས་ཟེར་ཞིང་ཚེ་རིང་རྣམ་དྲུག་གི་ཡ་གྱལ་ཡིན། ཁྲུང་ཁྲུང་དཀར་མོ་ནི་བྱ་ཕལ་ཆེ་བ་ལས་གཟུགས་ཆེ་ཞིང་རིང་བ། ལུས་ཀྱི་སྤུ་མདོག་དུང་ལྟར་དཀར་ཞིང་འོད་འཁྱུག་པ། རྔ་སྒྲོ་ནག་པ། མགྲིན་པ་ཕྲ་ཞིང་རིང་ལ་ནག་པའི་བྱ་ཞིག་ཡིན་ཞིང་། བྱ་བརྒྱའི་ནང་གི་མཛེས་མར་བརྩིས་ཆོག་ཁྲུང་ཁྲུང་དཀར་མོའི་སུག་པ་གཉིས་ཕྲ་ཞིང་རིང་བ་དང་། འགྲོ་བའི་ཚེ་ན་མི་དལ་མི་བྲེལ་ལ། ལྡེམ་ཞིང་ལྡེམ་ཞིང་འགྲོ་བ་དང་། སྟངས་སྟབས་མཛེས་ཤིང་སྒེག་ཉམས་ལྡན་པ་ཞིག་ཡིན། ཁྲུང་ཁྲུང་དཀར་མོའི་མགོ་དཀར་རིས་བརྩིགས་ན་མེ་ལྟར་དམར་ཞིང་གསལ་བའི་སྤུ་དམར་པོ་སྐྱེས་ཡོད་པ་ནི། མགོ་ལ་ཞྭ་དམར་པོ་ཞིག་གྱོན་པ་དང་ཨ་ན་མ་ན་རེད། ཁྲུང་ཁྲུང་དཀར་མོ་ས་ཐག་རིང་བོ་འཕུར་ཐུབ་པ་དང་། འཕུར་རྩལ་ཧ་ཅང་བཟང་། ནམ་ཡང་ཆ་དང་ཆ་བྱས་ནས་འཕུར་བ་དང་། འཕུར་ཚེ་མགྲིན་པ་སྔོན་དུ་བསྲིངས། སུག་པ་གཞུག་ལ་བརྐྱངས། གཤོག་པ་དྲང་མོར་བརྐྱངས་ནས་འཕུར་ཞིང་། ལུས་ཕུང་ལ་གཡོ་འགུལ་མི་བྱེད་པར་གཤོག་པ་དལ་གྱིས་རྡེབ་བཞིན་ལྷོད་ཀྱིས་འཕུར་ནས་འགྲོ་བ་དང་། འཕུར་བ་མཐོ་ཞིང་མགྱོགས་ལ་ཉམས་འགྱུར་ཧ་ཅང་ཡག་གོ། ལུས་ཀྱི་སྤུ་མདོག་མི་འདྲ་བའི་ཆ་ནས་ཁྲུང་ཁྲུང་དཀར་མོར་རིགས་མང་པོ་ཡོད་ཅིང་། དེ་ལས་མགོ་ན་སོ་བ་དམར་པོ་ཡོད་པ། མགྲིན་པ་ནག་པོ་ཡིན་པ། ལུས་ཀྱི་སྤུ་མདོག་དཀར་པོར་སྔོ་ཕྱེད་ཅུང་ཟད་འདྲེས་པ། རྔ་སྒྲོ་ནག་པོ་ཡིན་པའི་རིགས་དེ་ལ་ཡུལ་སྐད་དུ་གེ་སར་རྟ་རྫི་ཟེར་ཞིང་། དེ་ནི་ཕལ་ཆེར་མདོ་དབུས་ས་མཐོ་ཁོ་ན་རུ་འཚོ་བའི་བྱ་རིགས་རྩ་ཆེན་ཞིག་ཡིན། ཁྲུང་ཁྲུང་དཀར་མོ་ནི་མཚོ་དང་མཚེའུའི་འགྲམ་དང་ཆུ་མང་བའི་ན་ཁུགས་སུ་འཚོ་བར་དགའ་ཞིང་། གཉིས་རེ་གཉིས་རེ་བྱས་ནས་དགུན་བུ་འཐུ་བ་དང་། ཆུ་ནང་གི་ཉེའུ་དང་འབུ་སྣ་ཚོགས་བཟུང་ནས་ཟ་ལ། ནས་སྲང་དང་བདེ་ཐང་ནས་རྩྭ་ལྡུམ་གྱི་འབྲས་བུ་དང་ཟགས་མ་བཏུས་ནས་ཟ་བར་མ་ཟད། འབྲུ་རིགས་དང་རྩྭ་ལྡུམ་ཡང་ཟ་བ་ཡིན། དེ་ཡང་དགུན་བུ་འཐུ་ཡིན་འཐུ་ཡིན་དུ་མགྲིན་པ་བཏེགས། གཤོག་པ་བརྡབས་ནས་ཀི་ཀི་ཞེས་སྐད་སྒྲོག་པ་དང་། གཅིག་གིས་གཅིག་ལ་སྐོར་ར་བྱས་ནས་བཟོ་ལྟ་དང་ཉམས་འགྱུར་སྣ་ཚོགས་སྟོན་ལ། གཤོག་རྡེབ་དང་འདེད་རེས་བྱེད་ཅིང་མཆུ་ཏོས་ཕྱི་ཕྱི་བྱས་ནས་རྩེ་དགའ་བྱེད་དོ། ཁྲུང་ཁྲུང་དཀར་མོ་ནི་དུས་བྱ་ཡིན་པས་ལོ་རེའི་དཔྱིད་ཀར་ལྷོ་ཕྱོགས་ནས་བྱང་ཕྱོགས་སུ་ཁྱུ་དང་ཁྱུ་བྱས་ནས་འཕུར་འོངས་ཏེ། མཚོ་དང་མཚེའུའི་འགྲམ་དང་ན་ཁུགས་སུ་འབབ་པ་དང་། ཆུ་དཀྱིལ་གྱི་དུས་འབུར་དང་འདམ་བུའི་ཚལ་དུ་ཚང་བཅས་ནས་སྒོ་ང་བཏང་སྟེ་སྒོ་ང་རིམ་པ་རེད། ཁྲུང་ཁྲུང་དཀར་མོའི་ཕོ་མོའི་དབྱེ་བ་ཧ་ཅང་འབྱེད་དཀའ་སྟེ། སྒོ་ང་གཏོང་བའི་དུས་སུ་ད་གཟོད་ཕོ་མོའི་དབྱེ་བ་ཤེས་ཐུབ། སྒོ་ང་བཏང་རྗེས་ཡང་ཕོ་མོའི་དབྱེ་བ་འབྱེད་མི་ཐུབ། ལོ་རེར་སྒོ་ང་གཉིས་རེ་གཏོང་བ་དང་སྒོ་ང་བཏང་རྗེས་སྒོ་ང་རིམ་པ་ཡིན། སྒོ་ང་རིམ་པའི་དུས་སུ་ཕོ་བྱ་དང་མོ་བྱས་རེས་མོས་བྱས་ནས་རིམ་པ་དང་། དཔྱིད་ཀའི་སྒོ་ང་རིམ་པའི་དུས་སུ་དཔྱིད་ཀའི་དགུན་བུ་འཐུ་ཞོར་དུ་བྱ་ར་བྱེད་པ་རེད། སྒོ་ང་རིམ་པར་ཉི་མ་33་དགོས་པ་དང་། སྒོ་ང་ཁ་གས་ནས་བྱ་ཕྲུག་སྐྱེས་ཏེ་ཉི་མ་2་ནས་3་འགོར་ན། ཕ་མ་གཉིས་ཀྱིས་ཕྲུ་གུ་ཁྲིད་དེ་དགུན་བུ་འཐུ་ཚུལ་དང་། ཉ་དང་འབུ་འཛིན་ཚུལ་ཁྲིད་ནས་རང་སྟོབས་རང་སྤེལ་གྱིས་འཚོ་བ་རོལ་བའི་ནུས་པ་སྦྱོང་བརྡར་བྱེད་པ་རེད། སྟོན་ཁ་སླེབས་ནས་ཕྲུ་གུ་ནར་སོན་ན་ཕྲུ་གུ་ཁྲིད་ནས་སླར་ཡང་ལྷོ་ཕྱོགས་ཚ་བའི་ཁུལ་དུ་དགུན་སྐྱེལ་བར་འཕུར་འགྲོ། ཁྲུང་ཁྲུང་དཀར་མོས་བཟའ་ཚོ་བསྒྲིགས་རྗེས་ལུས་དང་གྲིབ་མ་བཞིན་དུ་འགྲོགས་ནས་ཚེ་གང་བོར་ཁ་མི་འབྲལ་ལ། བརྩེ་དུང་ལ་འགྱུར་བ་གཏན་ནས་མེད། བཤད་ཚུལ་ལྟར་ན་ཁ་བ་བུ་ཡུག་འཚུབ་པའི་ཉིན་ཞིག་ལ། ཁྲུང་ཁྲུང་མོ་བྱ་ཞིག་གི་གཤོག་པར་རྨས་ཕོག་ནས་འཕུར་མ་ཐུབ་པར་ཁ་བའི་ནང་དུ་ལྷུང་བ་དང་། མི་འགས་དེ་མཐོང་ནས་བྱ་ཁང་ནང་དུ་བཅུག་ནས་སྲོག་སྐྱོབ་སྨན་བཅོས་བྱས། གློ་བུར་དུ་ཁྲུང་ཁྲུང་ཕོ་བྱ་ཞིག་འཕུར་ནས་ཡོང་ཞིང་གང་ལའང་མི་འཛེམ་མི་སྐྲག་པར་བྱ་ཁང་གི་གམ་དུ་བབས་ནས་ཕར་རྒྱུག་ཚུར་རྒྱུག་བྱེད་ཅིང་། དེའི་རྗེས་སུ། བསྟུད་མར་ཉིན་འགར་བྱ་ཁང་གི་བར་སྣང་དུ་ལྡིང་སྐོར་བྱས་ནས་སྐད་སྒྲོག་པ་དང་། མཐར་བྱ་ཁང་ནང་དུ་མཆོངས་ནས་མོ་བྱ་དང་མཉམ་འཛོམས་བྱས་པ་རེད། ཁྲུང་ཁྲུང་དཀར་མོ་ལ་དེ་འདྲའི་འགྱུར་མེད་ཀྱི་བརྩེ་དུང་དང་བླ་མེད་ཀྱི་ཀུན་སྤྱོད་ལྡན་པའི་སྟབས་ཀྱིས། མི་རྣམས་ཀྱིས་ཁྲུང་ཁྲུང་དཀར་མོར་ལྷ་བྱ་ཁྲུང་ཁྲུང་ཞེས་སྙན་པའི་མིང་གིས་བསྟོད་པ་བྱེད་ཅིང་། དེ་ནི་ཚེ་རིང་བ་དང་བཀྲ་ཤིས་པ། ཟོལ་མེད་པ། ཁྱད་དུ་འཕགས་པ་བཅས་ཀྱི་མཚོན་རྟགས་སུ་བཤད་པ་ཡིན་ནོ། ཡ། ཀ་ཡ་བཏགས་ཀྱ་ལ་བཞག་ཀྱལ། ཀ་ཡ་བཏགས་ཀྱ་ལ་བཞག་ཀྱལ། ཡ་ཀྱལ། ཀ་ཡ་ཞབས་ཀྱུ་གཡུ་ང་བཞག་གཡུང་། གཡུང་། ས་ར་བཏགས་སྲ་ཞབས་ཀྱུ་སྲུ་ན་བཞག་སྲུན། ས་ར་བཏགས་སྲ་ཞབས་ཀྱུ་སྲུ་ན་བཞག་སྲུན། སྲུན། སྲུན། ས་ཞབས་ཀྱུ་སུ་ག་བཞག་སུག་པ། སུག་པ། ས་རྒ་བཏགས་རྒ་འབྲི་ངེ་རྒེ་ག་བཞག་རྒག་ཉ་མ་ས་བཞག་ཉམ། རྒག་ཉམ། ས་རྟ་བཏགས་སྟ་ང་བཞག་སྟང་། ས་རྟ་བཏགས་སྟ་བ་ས་བཞག་སྟབ། སྟང་སྟབ། ན། ཁ་ཞབས་ཀྱུ་ཁུ་ག་ས་བཞག་གུག་སྣ་ཁུག་ར་ཞབས་ཀྱུ་རུ་མ་བཞག་རུམ་པ། རུམ་པ། བ་ཡ་བཏགས་བྱ་ར། བྱ་ར། ས་ན་རོ་སོ་ལ་བཞག་སོལ། མ་འབྲི་ངེ་མེ་ད་བཞག་མེད། སོལ་མེད། བཞི་བ། ཀློག་པ་དང་འབྲི་བ། ཚེ་རིང་རྣམ་དྲུག་ཚེ་རིང་རྣམ་དྲུག་གཡུང་ཞིང་སྲིན། གཡུང་ཞིང་སྲིན། གཡུང་ཞིང་སྲིན། སྒེག་ཉམས་ལྡན་པ། སྒེག་ཉམས་ལྡན་པ། ཨ་ན་མ་ན། ཨ་ན་མ་ན། གེ་སར་རྟ་རྫི། གེ་སར་རྟ་རྫི། མཆུ་ཏོས་བྱིལ་བྱིལ་བྱེད་པ། མཆུ་ཏོས་བྱིལ་བྱིལ་བྱེད་པ། སྔོ་ཕྱེད་འདྲེས་པ། སྔོ་ཕྱེད་འདྲེས་པ། སྒོ་ང་རུམ་པ། སྒོ་ང་རུམ་པ།